རེད། གྲོགས་པོ་ལྷན་རྒྱས། སྔོན་མའི་བརྙན་ཐུང་ནང་ཆ་ང་ཚོས་ཆེད་ཁུར་མངའ་བདག་གི་ཀ་ར་དབྱུག་པ་བཟོ་སྟངས་ཀྱི་བརྒྱུད་རིམ་དེ་ལ་མཉམ་དུ་མྱོང་ཚོར་བྱས་ཡོད། དེས་ན་ད་རེས་ཀྱི་བརྙན་ཐུང་ནང་ང་ཚོས་མུ་མཐུད་དུ་ཆེད་ཁུར་མངའ་བདག་གིས་ད་ང་ཚོའི་དུས་རྒྱུན་འཚོ་བ་ནང་ཆ་དགོས་མཁོ་དང་བེད་སྤྱོད་ཤིན་ཏུ་མང་བའི་ཅ་ལག་ཅིག་བཟོ་རྒྱུ་ཡིན། ཅི་རེད་ཁྱེད་ཚོས་ཨེ་ཤེས། ཨོ་ཡ། ད་འདི་གཉིས་ནི་ང་ཚོ་ད་བཟོས་ཚར་བའི་འབག་རྫས་རེད། ད་འདི་གཉིས་ལ་ཕར་ལྟ་དུས་ཚོན་མདོག་གི་ཁྱད་པར་མི་ཚད་ནས་དང་ཁྱད་པར་ཅི་ཡོད་རེད། ད་གཙོ་ཆེ་ས་ཨེ་གཉིས་ཁྱད་པར་ཅི་ཡོད་རེད་ཟེར་ན། ཨེ་འདྲ་ནི་འོ་མ་གི་བཟོས་ཟིག་རེད། མཐོ་སྒང་འབྲོག་གི། དེ་ནས་ད་ང་ཚོ་ཕ་ཡི་ལྷ་རྗེ་མང་པོ་ཟིག་གི་དགེ་རྒན་མང་པོ་ཟིག་གི་ལྟ་དཔྱད་ཞིབ་འཇུག་ཟེར་དེ་ནི་ཨེ་ནང་ལ་སྨན་རྩྭ་དང་འདྲ་མང་པོ་ཟིག་ཡོད་རེད། དེ་ནས་ཨེ་འདྲ་ནི་གཙོ་བོ་ཁྱི་ཀ་ཨ་མདའ། ཁྱི་ཀ་ཨ་མདའ་འདྲ་ནི་ད་སྔོན་མའི་ཤེས་བྱ་རིག་གནས་ནང་ཟིག་དུ་རེད། དེ་ནས་ང་འདྲ་ནི་ང་ཨ་ཅེ་གི་སློབ་མ་ཡིན། དེ་ནས་ང་ཚོ་ཁྱི་ཀ་གི་རིགས་ཆ་དེ་ཐོན་རྫས་མང་པོ་ཟིག་ལས་ཡོད་རེད། དེ་འདི་གཉིས་ལ་ཕན་ནུས་ཅི་ཡོད་རེད། ད་ཁྱི་ཀ་ཨ་མདའ་གི་འབག་རྫས་འདྲ་ཡིན་ན་གཙོ་ཆེ་ས་ཉི་མ་གི་ཚད་སོང་ཟིག་དེ་འདྲ་ལ་ཚད་ཚིག་ཤི་ཐོར་གི་ནུས་པ་འོ་རེད། དེ་ནས་ཨེ་འདྲ་ནི་ད་སྨན་རྩྭ་འོ་ཚ་དེ་ངོ་ལ་ཁྲག་གི་འབུར་ཟེར་ཡ་འདྲ། སྤྱིར་བཏང་ད་ངོ་དག་པོ་ཤ་འཇམ་པོ་ཚིག་ཐོ་རེད། རེད། དེས་ན་གྲོགས་པོ་ལྷན་རྒྱས་ཁྱོད་ཚོ་ཕ་ཡུལ་ལ་ཡང་ཆེད་ཁུར་མངའ་བདག་གིས་བཟོས་པའི་ཅ་ལག་མི་འདྲ་ཅི་ཡོད་རེད། ང་ཚོའི་བརྙན་ཐུང་འདིའི་རྗེས་ལ་སྐད་ཆ་འཇོག་ནས་ཡོང་རོགས། ཚང་མ་ཁམས་བཟང་། ང་ནི་ཡུལ་ཤུལ་ཁུལ་སྨན་རྩིས་ཁང་གི་སྨན་ལམ་ཚན་ཁག་གི་པད་མ་ཆོས་དགའ་ཡིན། བདུད་རྩི་ལྔ་འོ་སྨན་ལམ་ནི་ང་ཚོ་བོད་སྨན་གྱི་རྗེས་འཇུག་གི་རིགས་ཟིག་ཡིན། དེ་ནས་ང་ཚོ་མང་ཚོགས་ནང་གི་སྨན་ལམ་ཆི་ཟིག་ཤེས་ཟིན་ནི་ད་ལྟ་ང་ཚོ་གི་སྨན་ལམ་ཚན་ཁག་གི་ཉམས་ལེན་ཆི་འདྲ་བྱེད་དགོས་ཟེར་ན། ད་ང་ཚོ་ངི་རྗེས་ལ་རྒྱུག་ཤོག་གཙོ་ཆེ་ད་ང་ཚོ་སྨན་རྙིང་ཡིན་ནི་བདུད་རྩི་ལྔ་རེད། བདུད་རྩི་ལྔ་ནང་འདྲ་ཡིན་ནི་གཙོ་ཆེ་ང་ཚོ་ཕང་ལ་གི་ཤི་ཚེ། ད་ལི་ཨམ་བུ། དེ་ནས་ཁེངས་པ་དེ་དེ་དུ་གྲོག་ཚེ་དེ་འོ་རེད། གཙོ་ཆེ་དེ་ཁ་དེ་ནས་ཁ་སྣོན་ཟེར་གྱི་འདྲ་ཡིན་ནི་གཙོ་ཆེ་ང་ཚོ་གི་འདི་ཆུ་སེར་སྨན་བཟང་འོ་རེད། ཆུ་སེར་སྨན་བཟང་། དེ་ནས་སྤོང་བུ་ཟེར་འདྲ། དེ་ནས་རྩ་བ་ལྔ། ད་ཨི་སོ་ནད་པ་ཨ་རེ་ལ་འདི་ཟེར་དེ་ཁ་སྣོན་ཟེར་གྱི་དེ་རེད། དེ་ནས་དེ་ཁ་ལ་ནད་པ་དེ་མིན་ནང་འདྲ་ཕྱི་རོ་འོ་ཁ་སྣོན་ཟེར་གྱི་གི་འགྲོ་ཅི་ཤེས་ཟེར་འདྲ། འོ་མོ་ཟེར་ཟེར་འདྲ། འདི་འདྲ་ཡིན་ན་མོ་ནད་གི་ནད་ལ་འདི་ལ་འོ་མོ་ཟེར་འདྲ་ཁ་ས་ཟེར་རེད། དེ་ནས་ཨ་ག་ཟེར་འདྲ། དེ་ནས་གཙོ་ཆེ་ཤུ་དྲི་ཟེར་འདྲ། དེ་ནས་ཀིང་འདྲ་ཀ་ར་ཟེར་འདྲ། ད་ཨི་སོ་ཚང་མ་ཟེར་དེ་ཁ་ས་ཟེར་རེད། དེ་ནས་འདི་ནང་འདྲ་ཡིན་ན་ཨ་ལ་འདྲ་ཡིན་ན་གཙོ་ཆེ་སྨན་འདྲ་ཡིན་ན་བདུད་རྩི་ལྔ་དེ་གཉིས་ཡོད་རེད། བདུད་རྩི་ལྔ་ཆུ་བྲི་བྲི་ཚག་དུ་ཀོང་པོ་བཙོས། ཀོང་པོ་བཙོས་ཚག་དུ་གཉིས། གཉིས་ཚག་དུ་ཉི་མ་15ཚར་གཉིས། དེ་ནས་དེ་ཁོ་འདི་གཉིས་ཚག་ཟིག་དེ་སྨན་དེ། འདྲི། དེ་ཚེ་ཚོ་དེ་ནི་ཨི་རེ་རེ་ཁ། ནད་པ་རེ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 ་ལ་ཚེ་དེ། སྦྱོར་བ་རེ་རེ་འོ་རོ་དེ་དང་ཨ་རེ་གྱི་པ་འདྲི་ཚི་ལིང་ལིང་ཚོ་དུ། ལིང་ཚོ་དུ་དེ་ནི་ཨ་ལ་འདྲི་ཚི་སྤང་། ད་གཙོ་ཆེ་འདྲ་འདི་འདྲ་ཡིན་གོ་ཡི་ཟེར་འདྲ་ཤིང་ངོ་ཟེར་འདྲ་གཡེར་མ་ཟེར་འདྲ་གུ་གང་ཟེར་འདྲ། དེ་ནི་ཨེ་དང་ཁྲེ་ཁྲེ་འདི་ནད་པ་རེ་རེ་ལ་འགྲོ་འགྲོ་སི་རེ་འགྲོ་སི་རེ་འོ་རེ་དེ་ཡོ་འདི་ཚོ་འདི་ཡོ་འདི་ཅུང་ཚེ་ཚོ་དུ་དེ་ནི་ཕ་ཀ་མོ། སྨན་བཙོ་ས་ཁ་འདོན་སྨན་བཙོ་ས་ནི་ཆུ་ནང་སྦོང་སྦོང་ཚོ་དུ་ཆུ་ཚོད་ཉིན་རེ་ཚར་རེ་སྦོང་སྦོང་ཚོ་དེ་ནི་བཙོ་ཁུ་བ་ཕབ་ཁུ་བ་ཕབ་ཚོ་དེ་ནི་ཞག་ནད་པ་ནང་ངོ་རྒྱུ་དེ་རེད། ད་སྨན་རྙིང་འདྲ་ཡང་ད་མ་རེད་པོ་ལོ་1300ལོ་གི་ཕལ་ཆེར་ལོ་ངོ་རིང་གི་ཁར་ལོ་རྒྱུས་འོ་ནི་དེ་ནི་དེ་འདྲ་ཡིན་ནི་སྨན་ཁར། གཙོ་ཆེ་བ་ཟིན་ནི་ད་ང་ཚོ་ཨེ་འདྲ་ཡིན་ན་སྨན་ཨ་ལ་ནད་པ་ངོ་ཚོ་དུ་འདི་ཆར་པ་བཙོས་ཆར་པ་བཙོས་ཚོ་དུ་ཨང་གི་འདྲ་ཡིན་ན་ང་ཚོ་ཆེ་ཚད་གི་བཙོས་ན་ཨ་ལ་ཨེ་ང་ཚོ་སྨན་གི་དྲོད་ཚད་ཨ་ལ་འགི་རེད། དེ་གི་ཉི་མ་བདུན་འདྲ་ཡིན་ན་ཁུར་ཉིན་བདུན་ལ་ཁུར་གི་གསོ་བཅོས་གི་ཟེར་དེ་དུས་ཚོད་ཟེར་རེད། གསོ་བཅོས་གི་ཐབས་ལམ་ཆུ་ལམ་དང་ཅི་ལམ་གཙོ་བཟོས་པ་གི་ད་གང་ཁ་ནང་བཟོ་ཧོ་མེ་རྟ་སྒ་མེ་བཙའ་ཚ་རྡོ་སོགས་རྣམ་གྲངས་10ལྷག་ཡོད་པ། རྒྱ་ཆེ་བའི་ནད་པ་རྣམས་ལ་གསོ་བཅོས་སླ་ཞིང་ཕན་ནུས་མྱུར་ལ་ཆེ་བ་གི་གསོ་ཐབས་གལ་ཆེན་ཞིག་ཡིན། ནི་ང་ཚོ་གཞུང་གི་ལག་ལེན་ཚུལ་བཞིན་དུ་རྒྱུན་འཛིན་བྱས་ཏེ་དེང་རབས་ཀྱི་རྣམ་པ་གསར་བ་དང་སློབ་བུ་གསར་བ་མ་འོངས་པའི་འགྲན་རྩོད་ལ་གདོང་ལེན་བྱས་ཏེ་གསོ་བཅོས་ཆུ་ཚད་གོང་འཕེལ་བཏང་སྟེ་ཡུལ་ཤུལ་ཁུལ་མི་དམངས་ཀྱི་ནད་པ་རྣམས་ལ་ལག་རྩལ་ཐོན་པ་དང་ཞབས་ཞུ་སྤུས་ཚད་ལེགས་པོ་གི་སྨན་བཅོས་བྱ་རྒྱུ་གི་གྲ་སྒྲིག་བྱས་ཡོད། ཡུལ་ཤུལ་སྐུ་མགྲོན་སྣེ་ལེན་ཁང་གིས་ཁྱེད་རྣམ་པར་དགའ་བསུ་ཞུ། དེ་ནས་ང་ཚོ་ཡུལ་ཤུལ་སྐུ་མགྲོན་སྣེ་ལེན་ཁང་གི་གཙོ་ཆེ་ཐོན་རྫས་ཚང་མ་དེ་ས་གནས་ཀྱི་ཐོན་རྫས་གཅིག་རྐྱང་། ད་དཔེ་བཞག་ཧ་ཙི་ཅིག་ང་ཚོ་རྐང་དེ་ནས་རྐང་འདྲ་ཡིན་ན་ཐོག་ལ་ཨི་ཙི་ས་ཡག་ཟེར་དེ་འདྲ་རེད། དེ་རུ་རྐང་དེ་ནས་ཐོག་ལ་ང་ཚོ་ཤ་སྨན་འདྲ་མི་འདྲ་ཚང་མ་དེ་ས་གནས་ཀྱི་ཚན་རྩལ་ཟེར་མི་འདྲ། དེ་ནས་ནས་སྔོན་པོ་དཀར་པོ་དེ་ནས་གྲོ་མ་ད་ནོ་གི་སྦྲང་མ་དེ་འདྲའི་གི་གསར་གཏོད་བྱ་གི་ཟེར་དགོས་འདུན་ཀུན་འབྱུང་ཟེར་མཉམ་བཏགས་ཡོད་རེད། དེ་ནས་དེ་མ་ཚད་པ་ད་ང་ཚོ་ཞོ་དང་དེ་ནས་གྲོ་མ་གི་ལན་ཟེར་གི་ད་ལྟ་གྲོ་ས་ཡི་ཟླར་ཨེ་འདྲ་ནི་ཅི་མེད་གི་ད་ང་ཚོ་ལ་ཟ་མཁན་མང་འདུག་ཨེ་འདྲ་ནི་ཚིག་གི་ད་འདི་ཟུག་རུ་ཤོག་ཨ་འདྲ་ཡོད་གོ་ཐན་ཟེར་གི་སྤྲང་མོ་འགའ་ཤ་སང་ཟི་ད། དེ་ནས་ལྷག་པར་དུ་ད་ལྟ་ང་ཚོ་འབྲུ་དེ་ཚི་རྒྱ་ཉན་ཆ་ལས་ག་ཟེར་ཨེ་འདྲ་ནི་ཅི་མེད་གི་ད་གཏོང་མཁན་མང་འདུག་ང་ཚོ་ས་ནས། ད་ཡེ་ཤུ་སྐུ་མགྲོན་སྣེ་ལེན་ཁང་གི་གཙོ་བོ་ད་ཨ་ན་འདྲ་ནི་ང་ཚོ་ས་གནས་ཀྱི་ཐོན་རྫས་བཤམས་སྟོན་བྱེད་ས། ད་སྤུས་ལེགས་ཅན་གྱི་ཐོན་རྫས་ད་གྲོ་མ་དང་ནས་འབུ་ཡང་ལ་སོགས་པ་གི་དེ་ནི་ཨ་ན་འདྲ་ནི་ད་ཁྱེད་ཀྱི་ཨ་མདའ་དང་རྩྭ་ཆུ་གི་ཐོན་རྫས་ཚང་མ་དེ་ཨ་ན་རྒྱག་འོ། དེ་ནི་ཨ་ནི་ཕ་འདྲ་ནི་ང་ཚོ་གཙོ་ཆེ་ད་སྔོན་མའི་ཤེས་བྱ་རིག་གནས་ནང་འཛུལ་དུ་ཟེར་གི་ཐོན་རྫས་དང་ལག་པ་ལ་བརྟེན་དེ་ནི་ད་བུད་མེད་ནང་གི་ཨ་འདྲ་རང་རང་གི་རྩིད་པ་དང་ཁེ་ཡི་བི་ལ་སོགས་པ་གི་ཐོན་རྫས་མང་པོ་ཟིག་ཨ་ན་བཞག་འོ། དེ་མ་ཚད་པ་ས་རྡོ་ཤིང་ད་ང་ཚོ་ས་གནས་ནས་ཐོན་རྫས་ཅི་འོ་ན་གི་དེ་ལ་འགྲན་ཟིག་གི་ལས་ཀ་ད་རུས་པ་ཐ་རྒྱ་དེ་ཧེ་སོ་ལ་སོགས་པ་གི་ད་ཐོན་རྫས་མང་པོ་ཟིག་ཨ་ན་ལ་སྐར་ཁུང་ལྟ་བུ་གི་དེ་ནི་ཉོ་ན་ཉོ་ཡི་ཐོན་དེ་ཨ་ནི་བཙོང་རྒྱུ་དང་མ་ཚད་པ་ཁོང་ཚོ་གི་ད་ཨ་འདྲ་གི་ཐོན་རྫས་མང་པོ་ཟིག་སྒོ་ནས་ང་ཚོ་གི་ཕར་ཚུར་ལ་ངོ་སྤྲོད་བྱེད་རྒྱུ། དེ་མ་ཚད་པ་ད་ཨ་ན་ལ་ཐོན་དེ་ང་ཚོ་གི་ད་ཁ་རི་སྐད་ཆ་བཤད་མི་ལ་མི་རྒྱུ་ཨུ་ཚུགས་ལོ་རྒྱུས་བཤད་དེ་དེ་མི་མང་པོ་ཟིག་གི་ད་ཐོན་རྫས་མང་པོ་ཟིག་ལ་ད་ལས་ལོ་རྒྱུས་དེ་ཤེས་ཚར་དེ་དགའ་སྣང་སྤྲང་མོ་ད་དེ་གུ་གི་ཅི་མིན་གི་ཁོང་ཚོ་ད་ནི་ཐོན་རྫས་ཡག་པོ་ཟིག་ཚོང་འདུག་བསམ་ཟིག་གི་དེ་འདྲ་གི་སྐར་ཁུང་ཟིག་རེད་ད། ད་ཨ་ཚོ་ཐོན་རྫས་ཨ་ཚོ་སྤུས་ཀ་ཅི་མིན་གི་ཡག་པོ་ད་ད་ངན་དང་སི་ལྕགས་ལ་སོགས་པ་གི་ད་ས་གནས་གི་ཐོན་རྫས་ངོ་མ་དཔེ་ཡག་པོ་གི་སྤུས་ཚད་ཅན་ད་ཇེ་དགའ་ཇེ་དགའ་ལོ་རེ་སང་གི་ལོ་རེ་ཇེ་དགའ་དགའ་རེད་ནི་ད་ཐོན་རྫས་ཚང་མ་དེ། ད་ལོ་ཆེས་ཐོག་མ་དགའ་འོས་པོ་གི་དོན་དག་བཙལ་ནི་ང་ཚོ་མངོན་མིན་ཤུལ་བཞག་རིག་གནས་ད་ཞིང་ཆེན་རིམ་པར་འཛུལ་ཐུབ་རྒྱུ་དེ་ཅི་མིན་གི་དགའ་བའོ། དེ་ནས་ད་ལྟ་གི་ང་ཚོ་ཡེ་ཤུ་སྐུ་མགྲོན་སྣེ་ལེན་ཁང་ཡིན་ནི་གཙོ་བོ་དོན་ཚན་གསུམ་གི་ད་ཁོ་ནུས་པ་འདྲ་བོ། དང་པོ་འདྲ་ཅི་ཡིན་ཟེར་ན་ང་ཚོ་ད་ཁྱེད་ཀ་འདྲ་གི་གཙོ་བོ་རྩེ་པོ་གི་ཐོན་རྫས་ས་གནས་གི་ད་མངོན་མིན་ཤུལ་བཞག་རིག་གནས་གི་ནི་འདྲ་སྤུས་ཚད་ཅན་གི་ཐོན་རྫས་ཚང་མ་དེ་ཨ་ན་སྐར་ཁུང་ལྟ་བུ་གི་དེ་ནས་ཨ་ནི་ལ་ཚོང་འབྲེལ་བྱེད་རྒྱུ་དང་དེ་ནས་ཨ་ནི། ཕར་ཚུར་ལ་ལ་ཅ་ལག་བཙོང་ས་གི་གཙོ་བོ་དེ་ཨ་ན་ཡིན། ས་གནས་གི་ད་ཞིང་ཚོང་ལས་གི་རྫས་འདྲ་མིན་ཅི་དགོས་རེད། ས་གནས་གི་ཐོན་རྫས་དེ་ཚོ་ཚང་མ་དེ་ད་ས་ཆ་ཨ་ནི་གསར་གཏོད་བྱས་དེ་ནི་ད་རྒྱ་ཕྱི་ནང་ནས་ཐོན་པ་གི་ད་ཡུལ་སྐོར་མང་པོ་མ་ས་གནས་གི་མི་ཡིན་ནི་འདྲ་ཚང་མ་ལ་ཟ་མ་འདི་ཚོ་ད་ཨ་ནི་རོལ་མྱོང་བྱེད་ས་དེ་ནི་ས་གནས་གི་རིག་གནས་དེ་ཧ་གོ་ས་གི་ས་ཆ་ཟིག་རེད་ཐོག་བསམ་ལས་གི་རེ་བ་ཙམ་ཡིན། བསམ་པ་འདྲ་ནི་ཅན་ཟིན་ད་ས་གནས་ཨ་ནར་ཐོན་ཟིན་དེ་ང་ཚོ་གི་ད་འབྲོག་པ་གི་རིག་གནས་དང་དེ་ནས་ང་ཚོ་ཡུལ་ཤུལ་གི་རིག་གནས་དེ་མ་ཚད་པ་ད་ན་མངོན་མིན་ཤུལ་བཞག་རིག་གནས་གི་ཐོན་རྫས་མང་པོ་ཟིག་རེད། དེ་རྒྱལ་དགེ་རྒན་མང་པོ་ཟིག་རེད། དེ་ཚོ་ཚང་མ་གི་ལོ་རྒྱུས་དང་ཚང་མ་དེ་ཨ་ན་ལ་ད་རོལ་མྱོང་བྱེད་རྒྱུ་ད་དེ་རེད། ངེད་གཉིས་ནས་ཨ་ཙི་ད་ཉིན་དང་ནས་རླངས་འཁོར་སོང་ནས་ཚིག་རྒྱག་བཙོང་འདུག་ས་ལ། མ་འོངས་པ་ཚོང་ཁང་ནས་ཕབ་རྫས་དེ་འདྲ་ཟིག་མི་ཡོད་བཟོ་ལ་རེད། མ་དེ་ནི་མ། ངོ་མ་ངེད་གཉིས་སང་སེམས་ནང་སང་ནི་ལ་ངེད་གཉིས་ཨོ་ཡོ་ཟི་ཁྲལ་ཚར་དུ་དེ་ནི་ངེད་གཉིས་རླངས་འཁོར་ཁྲིད་ཚར་དུ་དེ་ནི་ས་ཆ་ག་ལ་འགྲོ་ཚར་ན་ག་ལ་འགྲོ་འགྲོ་ཟེར་ཚར་དེ་འདྲ་ཆ་ཡག་འདུག་རེད། ཨ་ཡ། ད་ཕབ་ནི་ཕབ་ཚར་ལ་རེད། མ་རྩ་ངར་ཕུགས་བསམ་དེ་ནི་ལས་ཀ་འདྲེན། དེ་ནི་ཡག་ནི་འདྲ་སྡུག་ནི་འདྲ། ངར་ཕུགས་བསམ་འདྲ་ཟིག་ལས་ཀ་དེ་ལས་དོན་རེད་ཡ། ད་དེ་དེ་འདྲ་ད་ལེ། ད་རེད་རེད་རེད། ད་ཚང་མ་ཕུགས་བསམ་དེ་འདྲ་རེད། དེ་དུ་ང་ཚོ་བེད་བྱ་ནི་ཆ་ལ་དྲིན་ཅན་འབྲི་བ་འོ་ས་འགི་ས་ནི་དེ་ཚི་སོ་ང་ཨ་འདྲི་སེ་ང་ཚོ་བེད་འོ་མ་དེ་དུ་ཚི་ཅ་ཆ་ལ་འདྲེས་སོང་ཟི་ཅི་འདྲ་ལི་ལེན། ནུབ་ཕྱོགས་ཀྱི་རིག་གནས་དང་དེ་སྲོལ་རྒྱུན་གྱི་རིག་གནས་ཟུང་འབྲེལ་བཟོ་འདི་ནི་ཟ་མ་དང་འཐུང་ཡ་མང་པོ་བཟོ་བ་རེད། དེ་ནི་དཔེ་ཆ་བཞག་ན་ཅིག་ནོར་ཤ་གི་ཕི་ཛ་ཟེར་ག་འདྲ། ཡང་ཅིག་གྲོ་མ་གི་ཕི་ཛ་ཟེར་ག་འདྲ། དེ་འདྲ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཅིག་ས་གནས་རང་གི་རིག་གནས་དང་ས་གནས་རང་གི་ཐོན་རྫས་དེ་ཚོ་ཅིག་ནུབ་ཟས་ཀྱི་ལས་སྟངས་དང་ཟུང་འབྲེལ་བཟོ་འདུག་དེ་ནི་ཡང་ཐོན་རྫས་གསར་པ་བཟོ་ཡོང་དུས་ལོ་ཆུང་ང་ཐམས་ཅད་དགའ་པོ་བཟོ་ཡ་དང་ཅིག་དང་ལེན་བཟོ་ཐུབ་ཡ་ལ་དེ་འདྲ་གི་ཁྱད་པར་ཆེན་པོ་ཅིག་འདུག།